Hello, welcome back to my YouTube channel. ངའི་བརྙན་ཐུང་གཟིགས་མཁན་ཚོགས་མི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་བསོད་ནམས་ལག་གི་24ལབ་ཀྱི་ཡོད། དེ་རིང་ང་ཡུ་ཊུབ་དེ་ག་རེ་བྱས་ནས་བཟོ་གི་ཡོད་ཟེར་ན། ཡུ་ཊུབ་དེ་ཨའོ། ཨོ་ད་ཤི་རེ་ལེས། ང་བསམ་མང་པོ་ཞེ་པོ་བཏང་དགོས་ཁེལ་གྱི་འདུག་ག་རེ་བྱས་ནས་ལས་ཀ་མང་པོ་ར། ལས་ཀ་གཅིག་གིས་མ་རེད་ད། ང་ཚོ་ཟ་ཁང་གི་དང་ཚལ་རིགས་ཡོད་བ་ད། ཨིན་ཇི་ལ་ས་ཤོ་ནས་vegetable ལབ་ཀྱི་འདུག་སྔོ་ཚལ་རིགས་ད་ཨ་ལུ་རེད། བེ་གན་རེད། སི་པན་རེད། ཊོ་མ་ཊོ་རེད། བཙོང་རེད། གང་ཅིའི་ཐོག་གང་ས་དངོས་གནས་ང་ཚོ་ད་ཅིག་གྲྭ་ཚང་གི་གྲྭ་པ་རེད། ཕྱི་ལོགས་ཀྱི་མི་སྐྱ་རེད། གང་ཟག་ལ་དངོས་གནས་ཕན་ཐོགས་ཡ་ཆེད་དུ་དེ་ནས་ཅིག་ཉོས་བཞག་ཡོད་ས། ཁོ་རང་ཚོ་གིས་ད་ཅིག་ཆར་པ་མང་པོ་རྒྱག་གི་འདུག་ཨ་ནི་ཕྱི་ལོགས་ལ་ཕེབས་མ་དགོས་བྱས། ང་ཚོ་ནང་ལོགས་ལ་བཞུགས་ནས་ཨ་ནི་ཕ་ང་ཚོ་དགའ་ལྡན་གྱི་ཟ་ཁང་མེ་ཡི་ལ་ང་ཚོ་ཤེས་རིག་ལྷན་ཚོགས་ཀྱི་བ་དེ་ལ་ཡོད་རེད། ཁྱོད་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ཟེར་ནས་ཞུ་གི་ཡིན། བསོད་ནམས་ལག་གི་24ངོས་ནས་རེ་བ་ཞུ་གི་ཡོད། ཁྱོད་ཚོ་ཕེབས་ཡི་ཕེབས་ཀྱི་རེད་བསམ་དྲན་གྱི་འདུག་ལགས་སོ། ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ཟེར་ཞུ་གི་ཡིན། གང་ཅིའི་ཐོག་ཁྱོད་རང་ཚོ་ལ་དཀའ་ངལ་སེལ་ཐབས་ཆེད་དུ་ཡིན་ཟེར་ནས་ཞུ་གི་ཡིན། ཨ་ནི་གཙོ་བོ་ཁྱོད་ཚོ་མོན་གྷོ་འགྲོ་མ་ཐུབ་ཡ་དང་དེ་ནི་རྩ་བ་ཉིད་ནས་མ་རེད། སྤྱིར་བཏང་ནས་ར། ཅི་ནས་ང་ཚོ་ནང་ལོགས་དེ་ཅིག་ཉོ་ཐུབ་ཡིན་ན་དཔེ་མ་སྲིད་ཡག་པོ་རེད་བསམ་གྱི་འདུག་ཡ་ཡ་ནི་ཆར་པ་མང་པོ་རྒྱག་གི་འདུག་ལགས་སོ། ཡ་ཡ། ཤིང་ཏོག་དེ་ཅིག་ལྟ་ད་ཅིག་ཤིང་ཏོག་དེ་ག་ནས་འདུག་ཀི་ཝི་རེད་ཅེ། ལགས་སོ། ཡ་ཡ། ཆར་པ་རྒྱག་གི་འདུག་ཆར་པ། ཡ་ཡ། རྣམ་རྒྱལ་མཆོད་རྟེན། ལྷོ་བུ་ཁམས་ཚན། ཟབ་ཅིག་དཔེ་ཡག་པོ་ཡོད། ཡིན་གཅིག་མིན་གཅིག་ཨ་ནི་ཚལ་དེ་ཉོ་ག་ཕེབས་རོགས་བྱེད། ཨ་ནི་གོང་ཆུང་ཆུང་ཡིན། ཨ་ནི་སྒོར་མོ་15 20 དེ་འདྲའི་གི་ཨ་ནི་གོང་བཅག་བྱས་ཡོད། ཨ་ནི་གང་མང་མང་ཕེབས་རོགས་བྱེད་ཟེར་བ་ཞུ་ཡིན། སྙིང་ཐག་པ་ཐུགས་རྗེ་ཆེ། ཨོ་ཡ། ཨ་ནི་ཟ་ཁང་གསར་པ་ད་ནི་ལངས་ནས་ཁོང་ཚོ་ཕལ་ཆེར་ཟླ་བ་གཅིག་ཁོ་རང་འགྲོ་ཡོད་ས་མ་རེད། ཨ་ནི་སོབ་ཇི་སྣ་འཛོམས་ལོ་ཞིག་སོང་ཡོད་ས། ཨ་ནི་ཁོང་ཚོ་གི་རེ་བ་ཞུ་རྒྱག་གི་འདུག་ཁྱོད་རང་ཚོ་ཁོ་ཐུག་ཁོ་ཐུག་ཕེབས་ཤོག་ས། ལགས་སོ། ཨ་ནི་ང་དེ་རིང་འདི་གོ་སྒྲིག་ཆུང་ཆུང་ཅིག་ཁྱོད་རང་ཚོ་ལ་སྟོན་ཐུབ་ཡག་གི་རེ་བ་འདྲ་བྱེད་ཀྱི་ཡོད། ལགས་སོ། ད་ང་གཉིས་འདི་བར་ག་དེ་ཤི། ཆུ་གང་ཅིའི་ཐོག་ཏུ་ཁྱོད་རང་ཚོ་ཆུ་ག་རེ་བ་ན་འདུག་ད། དེ་སོབ་ཇི། ཡ་ནི་བེ་གན་ལ་སོགས་པ་སི་པན་བྱས། སྲན་མ་བྱས། གང་ས་འདུག་ད་སྲན་མ་དེ། ཨ་ནི་ཨ་ལུ་དང་བཙོང་ནི་ཚོ་བོ་རེ་བོ་རེ་ཡར་བཏོན་བྱས་ཤག་ཨ་ནི་ཕུལ་གོ་བི་འདུག་ར། སོ། ཡ་ཡིན་གཅིག་མིན་གཅིག་དེ་ལ་ཕེབས་རོགས་བྱེད་ཟེར་ཞུ་གི་འདུག་ཡ་ཡ། ཨ་ནི་འདི་རེད་ཤག་ང་ཚོ་ཨེ་ད་ཡོད་ཨ། ཨོ་ཡ། ད་དེ་ཚོ་དཔེ་ཡག་པོ་འདུག་ད་ཁྱོད་ཚོ་བས་ཁོ་ཐུག་ཁོ་ཐུག་ཕེབས་རོགས་བྱེད་ཟེར་ནས་ཟ་ཁང་གི་རེ་བ་རེ་ཡོད་ཀྱི་འདུག་ཤིམ་ལ་མི་རི་རེད། ཊོ་མེ་ཊོ་རེད། གང་ས་འདུག་ད། ཨོ་ཤུམ་འདི་ནས་འདུག་ཨོ་ཤུམ་བཙོང་ཡོད་འདུག་གང་ས་དེ། དཔེ་ཡག་པོ་འདུག་ད། ཨོ་ཡ། ཕེབས་རོགས་བྱེད་ཟེར། ལགས་སོ། ཨ་ནི་ངས་འདི་ཁྱོད་རང་ཚོ་ལ་འུ་ཅི་ཅི་ཡ་མ་ཅི་སྟོན་འདུག་བ་བྱས། བསོད་ནམས་ལག་གི་24བརྒྱུད་ནས་ཁྱོད་རང་ཚོ་ལ་དེ་ཅིག་གཟིགས་ཐུབ་ན་བསམ་ཤག་ཁྱོད་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ཞུ་གི་ཡིན། ཁོང་ཚོ་དཔེ་རེ་བ་རྒྱག་གི་འདུག་ཁོང་ཚོ་དཀའ་ལས་ཞེ་པོ་རྒྱག་གི་འདུག་ད་ཧ་གོ་ར།